སྲོལ་རྒྱུན་སྨན་རྩིས་གླེང་སྟེགས་གསན་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་སོ་སོའི་དུས་སྐབས་དང་འཚམས་པའི་ཆ་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡ་དང་སྦྲགས། དེ་ནས་ད་དེ་རིང་ང་ཚོ་ལོ་ཐོ་གཏོད་སྟངས་ཀྱི་སློབ་ཁྲིད་དེ་ཡང་བསྐྱར་འདི་ནས་མར་འགོ་བཙུགས་ཡ་རེད། དེ་འདྲ་ཡིན་དུས་ད་དེ་རིང་ང་ཚོ་གི་ལོ་ཐོ་གཏོད་སྟངས་ཀྱི་སློབ་ཁྲིད་དེ་ཀེག་རྩིས་ཀྱི་ཐོག་ལ་ཡིན་པ་རེད། འདི་ནས་ད་སྤྱི་ཡོངས་ཀྱི་ལོ་ཐོ་འདྲ་བོ་ཅིག་གཟིགས་ཡོང་དུས། ད་ཁ་སང་ང་ཚོ་འདི་ནང་ལོགས་ལ་ད་དཀར་ཆག་གི་ནང་ལོགས་ལ་དེ་འདྲའི་བྱས་མར་ལྟ་ཡོང་དུས་སྐབས་སུ། ད་ང་ཚོ་བསྟན་རྩིས་དང་ལོ་བཤད་དང་དབྱངས་འཆར་དང་ས་གླང་དང་སོ་ནམ་དང་འདི་ཚོ་སློབ་ཁྲིད་གོང་དུ་འགྲོ་ཚར་བའི་རྗེས་ལ། ད་དེ་རིང་ང་ཚོ་ཀེག་རྩིས་ལམ་ནས་འདི་གི་སློབ་ཁྲིད་དེ་འདི་ནས་མར་ཞུ་ཡ་ཡིན་པ་རེད། འདི་འདྲ་ཡིན་དུས་ད་འདི་ལྟ་བུ་ཡིན་པ་ཡིན་ན་ལོ་ཐོ་2019་གི་ལོ་ཐོ་ཆགས་ཡོད་རེད། དེ་ནས་ད་ལོ་ཐོ་2020་གི་ལོ་ཐོ་ལོ་ཚོད་ག་ཚོད་ཡིན་པ་ཡིན་ན་ཡང་། དེ་ནས་སོ་སོ་དཀར་ཆག་ནང་ལོགས་ལ་བལྟ་ནས་ཤོག་གྲངས་ག་པར་ཡོད་མེད་དེ་སོ་སོ་ལྟ་དགོས་ཀྱི་རེད་ད། ད་སྨན་རྩིས་བོད་གཞུང་སྨན་རྩིས་ཁང་གི་ལོ་ཐོ་འདྲ་བོ་བྱས་པ་ཡིན་ན་ཤོག་གྲངས་མང་ཆེ་བ་ལ་ད་ལོ་ཐོ་ཤོག་གྲངས་གཅིག་པ་འདྲ་བོ་ཆགས་ཀྱི་འདུག་ཡིན་པ་ཡིན་ན་ཡང་ད་ཡང་སོ་སོ་དཀར་ཆག་ནང་ལ་བལྟ་ནས་དེ་ནས་ཀེག་རྩིས་ཀྱི་ད་འགྲེལ་བཤད་ཀྱི་ཤོག་གུ་དེ་ཤོག་གྲངས་ག་པར་ཡོད་མེད་སོ་སོ་གཟིགས་དགོས་རེད། ད་ད་ལྟ་འདྲ་བོ་བྱས་དུས་ཤོག་གྲངས་46་ལ་རེད་འདུག་དེ་འདྲ་ཡིན་དུས་ད་དེ་རིང་ང་ཚོ་ཤོག་གྲངས་46་ཟེར། དེ་ནས་ཤོག་གྲངས་46་ལ་ལྟ་ཡོང་དུས་ད་ལྟ་ཀེག་རྩིས་ཀྱི་ད་འདི་ལོ་ཐོ་གཏོད་སྟངས་ཀྱི་འགྲེལ་བཤད་ཤོག་གུ་དེ་ཡོད་པ་རེད། དེ་འདྲ་ཡིན་དུས་ད་ང་ཚོ་མང་ཆེ་བ་ད་སྲོལ་རྒྱུན་གྱི་རིག་གཞུང་རེད། སྲོལ་རྒྱུན་གྱི་གོམས་གཤིས་ནང་ལོགས་ལ་ང་ཚོ་ལོ་ཐོ་ཅིག་ལྟ་ཡོང་དུས་སྐབས་སུ་དེ་ནས་ལོ་གཅིག་གི་ནང་ལོགས་ལ་བདེ་སྡུག་ག་འདྲ་ཡོང་གི་ཡོད་མེད་དང་། སོ་སོ་ལོ་གཅིག་གི་ནང་ལོགས་ལ་བྱ་བ་ལམ་ལྷོང་ག་རེ་ཡོང་གི་ཡོད་མེད་དང་། དེ་ནས་སོ་སོ་ལུས་ཁམས་ཀྱི་གནས་སྟངས་ག་རེ་ཡོང་གི་ཡོད་མེད་དེ་ད་དེ་ཚོ་ནང་ནས་གསལ་པོ་བྱས་ནས་ཅིག་དེའུ་དང་ད་རི་མོ་གི་ལམ་ནས་མར་བསྟན་དང་བསྟན་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ལོ་གཅིག་གི་འཁྱུད་འཁོར་ཀེག་རྩིས་ཟེར་ནས་ང་ཚོ་གཞུང་ནང་ལ་དེ་འདྲའི་གསལ་བ་ཡོད་རེད། དེ་འདྲ་ཡིན་དུས་འཁྱུད་འཁོར་ཀེག་རྩིས་ལབ་ཡ་གི་དོན་དག་དེ། ད་སོ་སོ་འཛམ་གླིང་འདི་ནང་ལ་ད་སྐྱེས་པའི་ཉི་མ་གི་ལ་ད་གཟའ་དང་སྐར་མ་གི་གནས་སྟངས་ག་རེ་ཡོད་མེད་དང་། སོ་སོ་གི་ད་ལོ་རྟགས་ག་རེ་ཡིན་མིན་དང་། འདི་གི་སོ་སོ་གི་ལོ་རྟགས་ཀྱི་གནས་སྟངས་དང་། ད་ད་ལོ་ལོ་གི་ལོ་གཉིས་ཕན་ཚུན་དེའི་འབྲེལ་བ་ག་འདྲ་གྲུབ་ཀྱི་ཡོད་མེད། དེ་ནས་ལོ་ད་སོ་སོ་གི་ལོ་དང་ད་ལོ་གི་གནམ་ལོ་གི་ཁམས་ག་འདྲ་ཡོང་གི་ཡོད་མེད་དང་། ད་ལོ་གི་གནམ་ལོ་དང་ཕན་ཚུན་ད་འབྲེལ་བ་གྲུབ་པ་ལ་བརྟེན་ནས་སོ་སོ་ལ་བདེ་སྡུག་ག་རེ་ཡོང་གི་ཡོད་མེད། ད་དེ་ཚོ་མང་པོ་ཅིག་མར་གསལ་པོ་གསལ་རྐྱང་བྱས་ནས་མར་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ད་རི་མོ་དེ་འདྲའི་ཅིག་མར་ང་རང་ཚོ་མཐོང་ཡོང་གི་རེད་བ། དེ་ནས་འདི་རི་མོ་དེ་ག་རེ་ག་རེ་རེད། ད་དེ་ཚོ་ང་ཚོ་གིས་ཤེས་དགོས་དེ་གལ་ཆེན་པོ་རེད། ད་རི་མོ་མང་པོ་ཅིག་ད་འདི་ཚོ་ད་མང་ཆེ་ཤོག་གྲངས་དེ་གཅིག་པ་རེད་བ། དེ་འདྲ་ཡིན་དུས་ད་འདི་ཚོ་སོ་སོ་ལ་ལོ་ཐོ་ཡོད་པ་ཡིན་ན་དེ་ནས་སོ་སོ་ག་འདྲ་ལྟ་དགོས་ཡོད་མེད་དེ་ཞུ་ཡ་ཡིན་པ་རེད། དེ་ནས་ད་འདི་ནང་ལོགས་ལ་ད་སྤྱིར་བཏང་དེ་འདྲའི་ཞིག་ལྟ་ཡོང་དུས་ར། ད་འདི་ཚོ་ག་རེ་ཡིན་མིན་ངས་ཞིབ་ཕྲ་བྱས་ནས་རེ་རེ་བྱས་མར་ཞུ་དགོས་ར། ད་དང་པོ་དེ་ལ་ཕྱི་ལོ་ལབ་ཡ་ཡོད་རེད། དེ་ལ་བརྩི་བྱའི་ལོ་རྟགས་དང་ལོ་གྲངས་དང་སྐྱེས་སྨེ་དང་སོ་སོ་སྲོག་དལ་དང་སོ་སོ་ལུས་དལ། སོ་སོ་དབང་དལ། སོ་སོ་རླུང་དལ། སོ་སོ་བླ་དལ། དེ་ནས་ལོག་སྨེ་བྱས། དེ་ནས་སྤར་ཁ་བྱས། དེ་ནས་བབ་སྨེ་བྱས། ཨ་ནི་དགུ་མིག་དུར་མིག་བྱས་ནས་ད་དེ་ང་ཚོ་ཡག་པོ་བྱས་ནས་འགོ་ཚུགས་དགོས་ར། ད་འདི་ཚོ་ཚང་མ་དེ་རྣམ་གྲངས་མ་འདྲ་བ་མ་འདྲ་བ་ཞིག་ཡིན་པ་ངོས་འཛིན་བྱ་བའི་ཆེད་ལ། ད་ཁྱེད་རང་གིས་ད་ལྟ་དཔེར་ན་འདི་ལོ་ཐོ་དེ་2019་གི་ལོ་ཐོ་རེད་བ། དེ་2019་བར་དུ་ཡོད་རེད། དེ་འདྲའི་ད་འདི་གི་རི་མོ་འདི་ནང་ལོགས་ལ་རེའུ་མིག་ཅིག་འདུག་འདི་ག་ཁྱེད་རང་གིས་ཡག་པོ་ཅིག་ཧ་གོ་བ་ཡིན་ན་དེ་ནས་འདི་ཚང་མ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། དེ་འདི་ནང་ལ་ད་ཧ་ལམ་ལོ་120་མན་ཆད་ཅིག་ཡོད་རེད། འདི་ཚང་མ་འགྲོ་སྟངས་གཅིག་པ་གཅིག་རྐྱང་རང་ཆགས་བསྡད་ཀྱི་རེད། དེ་ནས་འདི་ཧ་གོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་དེ་འདི་ལ་ཕྱི་ལོ་ལབ་དུས་སྐབས་སུ་ཡེ་ལོ་རེད་བ། ཡེ་ལོ་ཟེར་ནས་ད་ང་རང་ཚོ་དེ་འདྲའི་གི་ཐ་སྙད་འབོད་ཚུལ་ཡང་ཡོད་རེད། ཕྱི་ལོ་ལབ་ནས་འབོད་ཚུལ་ཡང་ཡོད་རེད། དེ་འདྲ་ཡིན་དུས་ད་དེ་ལ་2019་2018་2017་ཟེར་2015་དེ་འདྲའི་མང་པོ་ཡོད་རྒྱུ་དེ། ད་ལོ་གི་ད་རིམ་ ད་ཡར་ལོ་རྩི་སྟངས་ཀྱི་འདས་ཟིན་པའི་ལོ་དེ་ཚོ་རེད་བ། འདས་ཟིན་པའི་ལོ་དེ་ཚོ་དེ་ནི་མ་བཀོད་ཅིག་ད་ཡོང་རྒྱུ་གི་ལོ་དེ་དེ་ནི་ད་ལོ་ཐོ་ག་བ་ཡིན་པ་ཡིན་ན་ཡང་འདི་གི་རིམ་པ་དང་པོ་དེ་ལ་དེ་ནི་མ་བཀོད་འགྲོ་གི་རེད། དེ་ནས་དེ་འདྲའི་ལབ་དུས་སྐབས་སུ་ད་ཕྱི་ལོ་ལབ་དུས་སྐབས་སུ་ད་དེ་སོ་སོ་སྐྱེས་པའི་ལོ་དེ་རེད། སྐྱེས་པའི་ལོ་ག་རེ་ཡིན་པ་འདི་ངོས་བཟུང་དགོས་རེད། ད་དེ་གནམ་ལོ་རེད་བ། ད་དང་པོ་དེ་ག་རེ་ཡོད་སྐྱོ་དེ་ད་ལོ་གི་ལོ་ཡིན་དུས་སྐབས་སུ་ད་ད་ལོ་དེ་གནམ་ལོ་དེ་ཡིན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་གལ་སྲིད་ད་ཁྱེད་རང་ལོ་ག་ཚོད་རེད། ད་ཁྱེད་རང་ག་ཚོད་ལ་སྐྱེས་རེད། ད་ཁྱེད་རང་གི་ཡར་ལོ་གི་ཁ་གྲངས་ཧ་གོ་དགོས་ན། ད་དཔེར་ན་ང་ལོ་23རེད། ང་ལོ་23ཡིན་དུས་སྐབས་སུ་ང་ཕྱི་ལོ་ག་ཚོད་ལ་སྐྱེས་ཡོད་རེད་ལབ་ནས་ལྟ་ཡོང་དུས་སྐབས་སུ་ད། འདི་ལ་ཨང་གྲངས་ཅིག་འདུག་ཨ། འདི་སོ་སོ་ལོ་གྲངས་རེད་ད། ལོ་གྲངས་རེད་བ། ད་ལོ་གྲངས་གཅིག་གཉིས་གསུམ་བཞི་ལྔ་དྲུག་རེད་བ། དེ་ནས་གལ་སྲིད་ཁྱེད་རང་2018ལ་སྐྱེས་པ་ཡིན་ན་ཁྱེད་རང་གི་ལོ་གཉིས་རེད། 2017ལ་སྐྱེས་པ་ཡིན་ན་ཁྱེད་རང་ལོ་གསུམ་རེད། གལ་སྲིད་ཁྱེད་རང་ལོ་23ཡིན་པ་ཡིན་ན་ག་དུས་སྐྱེས་རེད་ལབ་ན། ད་ལྟ་1997ལ་སྐྱེས་འདུག་ཨ། སྐྱེས་རེད། དེ་ནས་ད་ཡང་གལ་སྲིད་ཁྱེད་རང་གི་ལོ་གྲངས་ཧ་གོ་བ་ལ་ཡར་ལོ་ཧ་མ་གོ་བ་ཡིན་ན། དེ་ནས་ང་ལོ་29ཡིན། ང་ག་ཚོད་ལ་སྐྱེས་ཡོད་ན་ཟེར་ན་ལྟ་དགོས་ན། དེ་ནས་ལོ་ཨང་གྲངས་29ག་བ་འདུག་ལྟ་ཡ་རེད་དེ། གཉིས་ལ་གཅིག་གཉིས་29རེད་དོ། ཨ་ནི་ཁྱེད་རང་1991ལ་སྐྱེས་པ་རེད། དེ་ནས་ཡང་ཁྱེད་རང་གི་ག་རེ་ཟེར། ད་ལྟ་སྐྱེས་ལོ་ཧ་གོ་ཡིན་པ་ལ་ལོ་གྲངས་ཧ་མ་གོ་བ་ཡིན་ན། གལ་སྲིད་ང་1997ལ་སྐྱེས་པ་རེད། ད་ལྟ་ང་ལོ་ག་ཚོད་ཡིན་ན་ལབ་ནས་ལྟ་དགོས་ན། 1997འདི་འདུག་ཨ། དེ་ནི་ཁྱེད་རང་གི་ལོ་ག་ཚོད་རེད་ལབ་ན་ལོ་23རེད། དེ་འདྲ་ཡིན་དུས་ད་སོ་སོ་ད་དེ་འདྲའི་སོ་སོ་གྲོགས་པོ་དེ་ཚོ་གི་སྐད་ཆ་དྲིས་པ་ཡིན་ན་རེད། དེ་ནས་ད་སོ་སོ་སུ་གི་སྐད་ཆ་དྲིས་པ་ཡིན་ན་རེད། སོ་སོ་ལ་ད་ལོ་ཐོ་འདྲ་བོ་ཅིག་ཡོད་པ་ཡིན་ན་དེ་རེའུ་མིག་གཞི་བཟུང་བྱས་ནས་ལྟ་ཐུབ་ཀྱི་རེད། ད་ཡང་དཔེར་ན་ང་1983ལ་སྐྱེས་པ་ཡིན། ང་ད་ལྟ་ལོ་ག་ཚོད་ཡིན་ན་ཟེར་ན་ཐེ་ཚོམ་ཡོང་སྲིད་ཀྱི་རེད་བ། དེ་འདི་འདྲ་ཡིན་དུས་ལོ་ཐོ་1993ག་བ་འདུག་ལྟ། འདི་ནི་གཅིག་སྟོང་འདི་ལ་འདུག་བ། དེ་ནི་སོ་སོ་གི་ལོ་དེ་ཁ་གྲངས་ག་རེ། 37འདི་རེད། འདི་འདུག་བ། ཨ་ནི་འདི་ཡིན་པ་བྱས། འདི་འདྲ་ཡིན་དུས་ད་འདི་སོ་སོ་གི་ད་འདི་ཚང་སོ་སོ་གི་ལོ་གྲངས་དང་དེ་ནི་སྐྱེས་ལོ་ག་རེ་ཡིན་མིན་དང་ལོ་ག་རེ་ཡིན་མིན་འདི་ལྟ་དགོས་པ་ཡིན་ན་དེ་ནི་དེ་འདྲ་ལྟ་དགོས་རེད། ད་འདི་ཚང་མ་གཅིག་པ་གཅིག་རྐྱང་ར། ང་ལོ་77འདྲ་བོ་ཅིག་ཡིན། ང་སྐྱེས་ལོ་ག་ཚོད་ཡིན་ན་ད་1943ལ་ང་སྐྱེས་པ་རེད། གལ་སྲིད་སོ་སོ་ལོ་77ཡིན་ན། དེ་ནི་ཡང་ང་ལོ་71ཡིན། ང་གི་སྐྱེས་ལོ་ག་དུས་ཡིན་ན་ལྟ་དགོས་ན་ཨང་གྲངས་འདི་ལ་ད་སྐྱེས་ལོ་འདི་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་དུས་ད་འདི་ཁོ་རང་ད་ལོ་ཚིགས་ག་རེ་ཡིན་མིན་ད་འདི་ལྟ་ཡ་དེ་དེ་འདྲ་ཅིག་ཡིན་པ་རེད་ར། དེ་འདྲ་ཡིན་དུས་ད་འདི་ལོ་གྲངས་ལྟ་ཡ་ཡིན་པ་ཅིག་ད་འདི་ཧ་གོ་སོང་། ད་འདི་རྣམ་པ་འདི་ལོ་བྱས། འདི་སུ་ལོ་གི་ཁ་གྲངས་རེད། ད་འདི་ས་ཕ་གི་འདྲ་བོ་ཅིག་བྲིས་འདུག་ད་འདི་ས་འདི་ག་རེ་ཟེར་ན་སོ་སོ་གི་ཁམས་ཡིན་པ་ངོས་བཟུང་དགོས་རེད། རེད་བ། སོ་སོ་གི་ཁམས། ད་མི་དེ་ཚོ་སྐད་ཆ་དྲིས་ཀྱི་འདུག་ཁྱེད་རང་གི་ཁམས་ག་རེ་རེད་སྐད་ཆ་དྲིས་དུས་སྐབས་སུ་ག་རེ་ཡིན་ན་ད་སོ་སོ་ཅིག་ཤིང་ཁམས་རེད། ཆུ་ཁམས་རེད། མེ་ཁམས་རེད། ས་ཁམས་རེད། ད་སོ་སོ་གི་འབྱུང་བ་གི་གཤིས་ཅིག་ཡོད་རེད་བ། ད་ཁྱེད་རང་ག་དུས་སྐྱེས་པ་རེད། འབྱུང་བ་གི་ཁམས་ག་རེ་སྐབས་སུ་ལོ་རྟགས་ཀྱི་འབྱུང་བ་ག་རེ་སྐབས་སུ་ཁྱེད་རང་སྐྱེས་པ་རེད། ད་འདི་ངོས་ཟིན་ཡ་ལ་ད་འདི་ལྟ་དགོས་རེད་ད། ད་དཔེར་ན་ཁྱེད་རང་ང་ལོ་13ཡིན། དེ་ནི་ང་གི་ཁམས་ག་རེ་ཡིན་ན་ལྟ་སོང་བ་ན་ཁྱེད་རང་གི་ལོ་རྟགས་འདི་ལ་ལྟ་རེད་བ། ལོ་13རེད་བ། དེ་ནི་ད་དེ་ཁྱེད་རང་གི་ཁམས་དེ་ག་རེ་ཟེར་ན་མེ་ཕག་རེད། དེ་ནི་ད་མེ་རེད། ཁྱེད་རང་གི་ཁམས་མེ་རེད། དེ་ནི་ད་གལ་སྲིད་ད་འདི་ལ་ཕག་འདྲ་བོ་ཅིག་བྲིས་འདུག་བ། ད་འདི་ལོ་རྟགས་ཆགས་བསྡད་ཡོད་རེད་བ། འདི་ལོ་རྟགས་ཆགས་ཀྱི་ཡོད་རེད། འདི་སྐྱེས་པའི་སྨེ་བ་ཆགས་ཡོད་རེད། སྐྱེས་པའི་སྨེ་བ་དེ་ག་རེ་ཟེར་ན་ད་གནམ་ལོ། ཁྱེད་རང་གནམ་ལོ་གི་སྨེ་བ་ག་རེ་རེད། འདི་ཁྱེད་རང་སྐྱེས་པ་ཡིན་ན་འདི་ཁྱེད་རང་གི་སྐྱེས་སྨེ་ཆགས་འགྲོ་གི་རེད་བ། ད་དཔེར་ན་ཁྱེད་རང་ད་ལྟ་2006ལ་སྐྱེས་པ་ཡིན་ན། 2006ལ་སྐྱེས་དུས་སྐབས་སུ་འདི་གི་གནམ་ལོ་ག་རེ་ཆགས་བསྡད་ཀྱི་རེད། གནམ་ལོ་ཁྱི་ཆགས་བསྡད་ཀྱི་རེད། དེ་རིང་གནམ་ལོ་གི་ཁམས་ག་རེ་ཆགས་བསྡད་ཀྱི་རེད། མེ་ཆགས་འགྲོ་གི་རེད་བ། ད་དེ་སྐྱེས་པ་སྨེ་བ་གི་སྨེ་བ་ད་ག་རེ་སྨེ་བ་གསུམ་མཐིང་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས། ད་གནམ་ལོ་དེ་ག་རེ་ཡིན་པ་འདི་ལ་ཁྱེད་རང་སྐྱེས་པ་ཡིན་ན་འདི་ཁྱེད་རང་གི་ལོ་རྟགས་དང་། དེ་ནས་ཁམས་ག་རེ་ཡིན་པ་དེ་སྨེ་བ་ག་རེ་ཡིན་པ་དེ་ཁྱེད་རང་གི་དེ་བྱེ་བྲག་དེ་ཆགས་འགྲོ་གི་རེད་བ། འོ་དེ་འདྲ་ཡིན་དུས་འདི་སྐྱེས་སྨེ་ཡིན་པ་ངོས་བཟུང་དགོས་རེད། ད་སྐྱེས་སྨེ་འདི་ནི་ད་ཁོ་རྗེས་ལ་ནད་རྩིས་སྐབས་སུ་རེད། དེ་ནི་ད་གཤིན་རྩིས་སྐབས་སུ་ཡིན་པ་ཡིན་ན་འདྲ། དེ་ དེ་ནས་ཚེ་རབས་ལས་རྩིས་སྐབས་སུ་ཡིན་པ་ཡིན་ན་འདྲ། ད་འདི་ཚང་མ་སྨེ་བ་གི་སྒོ་ནས་ཡང་བདེ་སྡུག་ག་རེ་ཡོང་གི་ཡོད་མེད་ཚང་མ་འདི་ནང་ལ་ལྟ་ཡ་ཡོད་རེད་བ། འོ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ད་དེ་རྣམ་པ་ལྷན་རྒྱས་ཚོས་མཁྱེན་དགོས་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་འདི་ག་རེ་ཟེར་ན། ད་ངས་ཡང་བསྐྱར་ཅིག་མར་ཞུ་གི་ཡིན། འདི་ང་ཚོ་ལོ་རེད་བ། ད་ལྟ་ང་ཚོ་གནམ་ལོ་གི་ལོ་དེ་བརྩི་དགོས་རེད། དེ་བྱས། དེ་ནས་འདི་ད་ལོ་གི་ཁ་གྲངས་བརྩི་བྱས་སོ་སོ་ལོ་ག་ཚོད་ཡིན་པ། ད་འདི་འབྱུང་བ་གི་ཁམས་བྱས། འདི་དེ་ནས་སོ་སོ་གི་ལོ་རྟགས་བྱས། ད་འདི་སྐྱེས་སྨེ་ཡིན་པ་ངོས་བཟུང་དགོས་རེད་བ། སྐྱེས་སྨེ། ད་དེ་ནས་ད་འདི་ནང་ལ་ད་གལ་ཆེ་ཤོས་ག་རེ་ཟེར་ན། ད་འདི་ལ་སྲོག་ལུས་དབང་ཐང་རླུང་རྟ་བླ་ལབ་ནས་བྲིས་འདུག་ད་ང་ཚོ་ཅིག་བདེ་སྡུག་ག་རེ་ཅིག་བྱས་པ་ཡིན་ན་རེད། ང་རང་ཚོ་ད་མི་གི་ལུས་ཁམས་ཅིག་ལེན་ཚར་བའི་རྗེས་ལ་ང་རང་ཚོ་འཚོ་བར་བྱེད་པ་དང་། ད་འཇིག་རྟེན་འདི་ནང་ལ་འཚོ་ཡོང་དུས་སྐབས་སུ་ད་དེ་ཚོ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། སྲོག་གི་གནས་སྟངས་དང་། ལུས་ཀྱི་གནས་སྟངས་དང་། དབང་ཐང་གི་གནས་སྟངས་དང་། རླུང་རྟ་གི་གནས་སྟངས་དང་། བླ་གི་གནས་སྟངས་དང་། ད་དེ་ཚོ་ཡག་པོ་ཅིག་སོ་སོ་གིས་ད་ག་འདྲ་ཡོད་མེད་ལྟ་དགོས་ཀྱི་ཡོད་པ་ཡིན་ན། ད་དེ་རི་མོ་ནང་ལ་ལྟ་དགོས་ཀྱི་རེད། ད་རི་མོ་དེ་རེད་བ། ད་དེ་རི་མོ་དེ་སིམ་པལ་རེད། ད་གལ་སྲིད་དཀར་པོ་ཡོད་པ་ཡིན་ན་དེ་སི་ཡག་པོ་ཡིན་པ་ཚོར་གྱི་རེད། དེ་ནི་ཀྲོ་སི་གཅིག་བྱས་འདུག་དེ་ནི་ཁྲམ་མདའ་བརྒྱབ་པ་དེ་ཚོ་ད་ངན་པ་ལ་བརྩིས་ན་འགྲིག་རེད། ད་ང་ཚོ་ལས་སླ་བོ་གང་ནས་བརྩི་དགོས་དུས་སྐབས་སུ། ད་འདི་ནང་ལ་དཔེ་ལས་སླ་བོ་ཅིག་ད་དུས་སྐབས་སུ་ད་ང་ལོ་9་ཡིན་ཟེར། ང་ལོ་9་ཡོད་པ་རེད། ད་ང་གི་སྲོག་ག་འདྲ་ཡོད་ན་ཟེར་ནས་ལྟ་ཡོང་དུས་དེ་འདྲ་ཅིག་ལྟ་ར། ལོ་9་དེ་འདི་རེད་དོ། དེ་ནས་འདི་ནང་ལས་ང་གི་སྲོག་དེ་ཡ་དཀར་པོ་གསུམ་འདུག་དེ་ད་ཡག་པོ་ལ་ངོས་བཟུང་ན་འགྲིག་གི་རེད། དེ་ནས་ལུས་རྟ་དེ་ཁྲམ་པ་བརྒྱབ་འདུག་དེ་ངན་པ་ཡོད་པ་དང་། དེ་ནས་སོ་སོ་དབང་ཐང་དེ་ད་དེ་འདྲའི་ཡག་པོ་ཡོད་པ། སོ་སོ་རླུང་རྟ་དེ་དེ་ནས་ངན་པ་ཡོད་པ། སོ་སོ་བླ་དེ་ཡག་པོ་ཡོད་པ། ད་ང་ཚོ་ཧོབ་སུ་ལྟ་དུས་སྐབས་སུ་དེ་འདྲས་གོ་བ་ལེན་ན་འགྲིག་གི་རེད་རེད་བ། སོ་སོ་གི། དེ་འདྲ་ཡིན་དུས་ད་དེ་སྲོག་གི་གནས་སྟངས་དེ་ག་འདྲ་ཅིག་ལ་ངོས་བཟུང་བ་རེད། ད་ང་རང་ཚོ་ཚེ་ལ་འགལ་རྐྱེན་དང་ཚེ་ལ་བར་ཆད་ག་འདྲ་ཡོང་གི་ཡོད་མེད། ད་མཚམས་མཚམས་ང་ཚོ་ཅིག་སེམས་པ་ནང་ལ་དཔེ་དཀའ་ངལ་ཆེན་པོ་ཡོང་ཡ་དང་། དེ་ནས་ཡང་སོ་སོ་འཆི་རྐྱེན་ཡོང་ཡ་དང་། སོ་སོ་ཨེག་སི་ཌེན་ཊ་འདྲ་བོ་ཅིག་ཆགས་ཡ་དང་། ཡང་སོ་སོ་ནང་འཁྲུག་ཤུགས་ཆེན་པོ་བྱས་ནས་སོ་སོ་གི་ད་ཅིག་སྲོག་མེད་པའི་ཉེན་ཁ་བྱུང་ཡ་དང་། དེ་ནི་ཧ་ཅང་ཅིག་གི་ད་འཇིགས་སྐྲག་གི་གནས་སྟངས་དང་ཁོང་ཁྲོ་དང་འདི་ཚོ་གི་རིགས་དེ་ཚང་མ་འདི་ནང་ལ་འདུ་འགྲོ་གི་རེད། ང་ཚོ་ཅིག་རྟག་པར་ད་སྲོག་གི་རྡེའུ་དེ་ཡག་པོ་འདྲ་བོ་ཅིག་མེད་པ་ཡིན་ན་ནག་པོ་གི་ཁྲམ་པ་གསུམ་ཡོང་དུས་ཧ་ཅང་ཞེ་སྡང་གི་ད་རིམ་པ་རང་ལ་གནས་བསྡད་ཡ་དང་། དེ་ནི་གང་ཟག་ད་སོ་སོ་ཚེ་ལ་འགལ་རྐྱེན་ཡོང་བ་གི་བར་ཆད་དེ་ག་རེ་ཡོང་གི་ཡོད་མེད་དེ་ད་སྲོག་གི་ནང་ལོགས་ལ་ཡོང་གི་ཡོད་རེད། དེ་ནས་ལུས་ཁམས་ཀྱི་གནས་སྟངས་ལ་ག་རེ་ད་སོ་སོ་བདེ་བོ་ཡོད་མེད། ད་གལ་སྲིད་དེ་ལ་ནག་པོ་འདྲ་བོ་ཡོད་པ་ཡིན་ན། དེ་ནས་ད་ལུས་དེ་ད་སེམས་དང་ལུས་གཉིས་ཀ་ད་དལ་བོ་བདེ་བོ་ག་ཚོད་སུ་ཡོང་གི་ཡོད་མེད་དང་། དེ་ནས་བར་ཆད་འདྲ་བོ་ག་ཚོད་སུ་ཡོང་གི་ཡོད་མེད་དང་། ཡང་སོ་སོ་རང་ལ་ཅིག་ད་སོ་སོ་རང་ལ་མ་ཡོང་པ་ཡིན་ན་ཡང་སོ་སོ་རང་དང་འབྲེལ་བ་ཡོད་པའི་མི་དེ་ཚོ་ལ་ཡང་ཡོང་སྲིད་ཀྱི་རེད་བ། དེ་འདྲའི་དུས་དེ་གི་གནས་སྟངས་ག་རེ་ཡོད་མེད་དེ་ལུས་ཀྱི་རྡེལ་དེ་གིས་བཏང་དགོས་རེད། ཨ་ནི་སོ་སོ་དབང་ཐང་གི་རྡེལ་དེ་ལ་ག་རེ། ཨ་ནི་དཔལ་འབྱོར་གྱི་གནས་སྟངས། ད་སོ་སོ་གི་ནང་རེད། ད་དེ་ཚོ་ལ་ཡོང་སྒོ་ག་ཚོད་ཡོང་གི་ཡོད་མེད་དང་། སོ་སོ་གི་ད་ར་བྱས་ན་པེ་ཤ་ག་ཚོད་བསགས་ཐུབ་ཀྱི་ཡོད་མེད་དང་། དེ་ནས་ད་ཁ་ཤས་དབང་ཐང་གི་རྡེའུ་ཡག་པོ་མེད་པ་ཡིན་ན། ད་ད་ལོ་ང་ཚོ་གི་བསགས་པའི་ནོར་དེ་རིམ་པ་རིམ་པ་བཞིན་ཕྱི་ལ་འགྲོ་ཡ་མ་གཏོགས་ནང་ལ་ཡོང་ཡ་དཔེ་ཉུང་ཉུང་དེ་འདྲ་ཡིན་པ་དང་། ཚོང་ཡང་ཚོང་ལམ་འགྲོ་ཡ་ཚོང་དེ་ཚོ་ཡང་ད་ཅིག་བུ་ལོན་མང་པོ་དེ་འདྲ་ཤོར་འགྲོ་ཡ་དང་། དེ་ཚོ་གི་གནས་སྟངས་དེ་ག་རེ་ང་ཚོ་དབང་ཐང་གི་དེ་ནང་ལ་ཚུད་འགྲོ་གི་རེད། དེ་ནས་ང་ཚོ་རླུང་རྟ་གི་གནས་སྟངས་ལ་དེ་འདྲ་རེད། ད་ང་ཚོ་བྱ་བ་རླུང་རྟ་གི་རྡེའུ་དཀར་པོ་དང་ནག་པོ་ཡོད་ག་རེ་ཡོད་མེད་དེ་ཚོ་དེ། ད་བྱ་བ་ལམ་ལྷོང་ཡོད་མེད་དང་། སོ་སོ་ལས་ཀ་འདྲ་བོ་ཅིག་བརྩམས་ཡོང་དུས་ཡང་ལས་ཀ་དེ་འགྲུབ་མ་འགྲུབ་ཀྱི་གནས་སྟངས་དེ་དེ་ནས་ཡོང་གི་རེད། དེ་ནས་སོ་སོ་བླ་དེ་ལབ་དུས་སྐབས་སུ་ད་སོ་སོ་གི་སེམས་པ་དེ་གཞི་གཅིག་ལ་གནས་ཐུབ་མ་ཐུབ་དང་། དེ་ནས་ཅིག་སོ་སོ་ལས་ཀ་ཅིག་ལབ་ཡོང་དུས་འོ་ད་ཕོ་ཀོས་ལབ་དགོས་རེད་བ། ཅིག་ལས་ཀ་ཅིག་བྱེད་ཡོང་དུས་དེ་ལ་སེམས་པ་ཡག་པོ་བྱས་ནས་གནས་ཐུབ་ཡ་དང་གནས་མ་ཐུབ་ཡ་དང་། ད་དེ་ཚོ་གི་གནས་སྟངས་དེ་ད་དེ་ཁྲམ་ཁ་ནས་དེ་ནས་མར་བསྟན་གྱི་རེད། དེ་འདྲ་ཡིན་དུས་ད་དེ་ག་རེ་རི་མོ་ཅིག་ཡིན་པ་མཚོན་དགོས་རེད་བ། སོ་སོ་གི་ད་ལྟ་བསྟན་ཡ་གི་བརྡ་ཅིག་ཡིན་པ་བསྟན་འདུག་ད་དེ་ག་འདྲ་བསྟན་གྱི་ཡོད་རེད། ད་དེ་ལོ་ཐོ་བཟོ་ཡོང་དུས་སྐབས་སུ་ག་འདྲ་བསྟན་གྱི་ཡོད་རེད་ལབ་དུས། སོ་སོ་གི་གནམ་ལོ་གི་སོ་སོ་ད་གནམ་ལོ་དང་སོ་སོ་གི་ལོ་ཟླ་ཕན་ཚུན་གཉིས་འཐབ་པ་ལ་བརྟེན་ནས་འདི་འབྲས་བུ་དེ་ཡོང་གི་ཡོད་རེད། ད་ང་ཚོ་ད་ལོ་གནམ་ལོ་གི་སྲོག་ག་རེ་རེད་འདུག་སོ་སོ་གི་སྲོག་ག་རེ་རེད་འདུག་འདི་གཉིས་ཕན་ཚུན་འཐབ་ནས་མ་བུ་དགྲ་གྲོགས། དེ་ནས་ངས་སློབ་ཚན་གོང་དུ་མང་པོ་ཞིག་བཞག་ཡོད་རེད། མ་བུ་དགྲ་གྲོགས་དེ་ག་འདྲ་བརྩི་དགོས་ཀྱི་ཡོད་མེད། འོ་དེ་ནང་ལ་གཟིགས་ན་ཧ་གོ་རེད། སོ་སོ་གི་སྲོག་དང་གནམ་ལོ་གི་སྲོག་གཉིས་ཕན་ཚུན་ཕར་འཐབ་ནས་འབྲས་བུ་དཀར་པོ་ནག་པོ་ག་རེ་ཡོང་གི་ཡོད་མེད། སོ་སོ་གི་རླུང་རྟ་དང་གནམ་ལོ་གི་སྲོག་རྟ་གཉིས་ཕན་ཚུན་མར་འཐབ་ཡོང་དུས་སྐབས་སུ་འབྲས་བུ་ག་རེ་ཡོང་གི་ཡོད་མེད་དང་ད་དེ་ཚོ་ཚང་མ་དེ་འདི་ནང་ལ་ཡོང་གི་རེད། འདི་འདྲ་ཡིན་དུས་ད་ཁྱེད་རང་གི་སེམས་ནང་ལ་དོགས་པ་འདྲ་ཡོང་སྲིད་ཀྱི་རེད་བ། ད་འདི་ལ་དཀར་པོ་རེད་ཤག་ག་རེ་བྱེད་དགོས་ན། འདི་ལ་ནག་པོ་རེད་ཤག་ག་རེ་བྱེད་དགོས་ན། དེ་ནས་ད་འདི་ལ་ནག་པོ་གཉིས་འདུག་ང་ག་རེ་བྱེད་དགོས་ན། ད་བེད་ཁོ་རང་སྤྱོད་སྒོ་འདྲ་བོ་མེད་རེད་པས་ཟེར་ན་དེ་འདྲའི་དམིགས་བསལ་མ་རེད་ད། ད་འདི་ལ་འདི་སླེབས་ན་ཁ་འདི་ལ་ད་དེ་འདྲའི་སླེབས་ན། དེ་ནས་བཅོས་ཀ་དེ་འདྲའི་དེ་འདྲའི་བྱེད་དགོས་རེད། འདི་ལ་དཀར་པོ་གཉིས་སླེབས་པ་ཡིན་ན་ད་དེ་འདྲའི་དེ་འདྲའི་བྱེད་དགོས་རེད་ད། ཅིག་ད་དཔེར་ན་ང་ཚོ་ནད་པ་འདྲ་བོ་ཆགས་པ་ཡིན་ན་རེད། ན་སོང་བ་ཡིན་ན་རེད། ཡིན་པ་ཡིན་ན་རེད། ད་འདི་ལ་ག་འདྲ་ག་འདྲ་བཅོས་ཀ་ཡོད་མེད་དང་འདི་ལ་སྨན་ག་རེ་ག་རེ་བསྟེན་དགོས་ཡོད་མེད་དང་འདི་ལ་ཟས་སྤྱོད་སྨན་དཔྱད་ཞིག་ག་རེ་ག་རེ་བསྟེན་དགོས་ཡོད་མེད་ཅིག་ལམ་སྟོན་ཅིག་ཡོད་རེད་བ། འདི་ཡོད་པ་ནང་བཞིན་ང་ཚོ་རྩིས་ཀྱི་རྡེའུ་འདི་ཚོ་ལ་ཡང་། དེ་ནས་ད་ཁྱེད་རང་ནག་པོ་ཅིག་ལུས་ཀྱི་རྡེའུ་བུ་དེ་ནག་པོ་བབས་སོང་ན་ཁྱེད་རང་གིས་ཐབས་ཤེས་ག་རེ་ག་རེ་བྱེད་དགོས་རེད་ལབ་ཡ་དེ། ད་ང་ཚོ་འདི་གི་ནང་ལོགས་ལ་ད་འདི་གི་ནང་ལོགས་ལ་ལྟ་དགོས་རེད། ད་དཔེར་ན་འདིའི་ནང་ལོགས་ལ་ལྟ་དགོས་འདུག་ད་དཔེར་ན་འདི་ཚོ་ནང་ལ་ལྟ་ཚོ་བས་ད་སྲོག་རྡེལ་ནག་ན་ལབ་འདུག་དཔེར་ན་འདི་ལ་སྲོག་རྡེལ་ནག་ན་ད་སྲོག་གི་རྡེའུ་དེ་ག་རེ། སྲོག་གི་རྡེའུ་དེ་འདི་ཚོ་ཆགས་བསྡད་ཡོད་རེད། རེད་བ། སྲོག་གི་རྡེའུ་དེ་འདི་ཚོ་ཆགས། འདི་ཚོ་སྲོག་རྡེལ་ད་གལ་སྲིད་དེ་ལ་སྲོག་རྡེལ་ནག་པོ་ཡོད་ན་ག་རེ་བྱེད་དགོས་རེད་ལབ་དུས་དེ་ནག་པོ་གཉིས་འདུག་ཨ། ནག་པོ་འདུག་ཨ། ད་ནག་པོ་ད་སྲོག་རྡེལ་གལ་སྲིད་ད་ཁྱེད་རང་གི་ལོ་ག་རེ་ཡིན་པ་ཡིན་ན་འདྲ་ག་རེ་ཡིན་པ་ན་ད་བཅོས་ཀ་ཚང་མ་ད་གཅིག་པ་འདྲ་བོ་ཆགས་འགྲོ་གི་རེད་བ། གཅིག་པ་འདྲ་བོ་ཆགས་ཡོང་དུས་ད་འདི་ནང་ལ་འདི་འདུག་ཨ། ད་འདི་ཚོ་གཙོ་བོ་ད་ང་ཚོ་བཅོས་ཀ་གི་ལམ་ནས་ཞུ་གི་ཡོད་པ་ཡིན་ན་སྲོག་རྡེལ་ནག་པོ་ཆགས་པ་ན་ག་རེ་ཞུ་དགོས་རེད། ཚེ་དབང་ཞུ་དགོས་རེད། ཚེ་སྒྲུབ་བྱ་དགོས་རེད། འདི་ནས་སྲོག་བླུ་བྱེད་དགོས་རེད། ད་འདི་ཚོ་ནང་སྤྱིར་བཏང་ད་ཚང་མ་ཆོས་ཀྱི་བྱ་བ་གི་ངོས་ནས་འགྲོ་འགྲོ་གི་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་ཆོས་ཀྱི་བྱ་བ་ནང་ལ་མ་ཡིན་པ་ད་སོ་སོ་གི་བཅོས་ཀ་འདྲ་བོ་རེད། ད་འདི་ག་རེ་ཞིག་རེད། ད་དེང་སང་ཚེ་ཐར་དེ་འདྲའི་བཏང་ཡ་དང་ད་གང་ཟེར་གང་བྱས་སོ་སོ་ཚེ་ལ་ཡོད་པའི་རྐྱེན་ལ་ད་གང་བྱས་གེགས་དེ་ཚོ་ཕར་སེལ་དགོས་ཀྱི་ཡོད་པ་ཡིན་དུས་གཞན་གྱི་སྲོག་བསྐྱབ་ཡ་དང་དེ་ནས་གཞན་ལ་ཡང་རོགས་པ་བྱེད་ཡ་དང་ད་གཞན་གྱི་ཅིག་ཚེ་སྲོག་ལས་ཐར་བར་བྱེད་པའི་ཐབས་དེ་སོ་སོ་སོ་དེ་གིས་བསྟེན་དགོས་རེད་གང་བྱས། འདི་འདྲ་ཡིན་པ་ཡིན་དུས་ད་སྲོག་རྡེལ་ནག་པོ་ཆགས་པ་ན་ཚེ་སྒྲུབ་བྱ་ཡ་དང་དེ་ནས་སྲོག་བླུ་བཏང་ཡ་དང་འདི་ཚོ་དཔེ་གལ་ཆེན་པོ་རེད། འདི་ཐབས་ལམ་འདི་འདྲ་བྱེད་དགོས་རེད་ལ་འདི་ན་ཞུ། ད་གང་ཚེ་ལུས་ཀྱི་རྡེའུ་ནག་པོ་ཆགས་ན་ག་རེ་བྱེད་དགོས་རེད། དེ་ལུས་རྒྱུ་རུ་བྱ་སྡོམ་པ་ཆོས་ཅན་ཚ་ཚ་འདེབས་ཟེར། ད་འདི་ཚང་མ་ད་འདི་ཚོ་རེ་རེ་འགྲེལ་བཤད་ཞུ་མ་དགོས་བྱེད་ར། འདི་སོ་སོ་གི་ལོ་ཐོ་ཡོད་པ་ཡིན་ན་སོ་སོ་ལ་གོ་བ་ཡོད་པ་ཡིན་ན། འདི་ནི་སོ་སོ་ཧ་གོ་གི་རེད་བ། དེ་འདྲ་ཡིན་དུས་འདི་ངས་ལྟ་སྟངས་དེ་འདི་ནི་མར་ཞུ་གི་ཡོད། དེ་ནི་གལ་སྲིད་དབང་ཐང་གི་རྡེའུ་ནག་པོ་ཡོད་པ་ཡིན་ན་ག་རེ་བྱེད་དགོས་རེད་ཟེར་ཏེ། དབང་ཐང་གི་རྡེའུ་ནག་པོ་ད། དབང་ཐང་གི་རྡེའུ་ནག་པོ་དཔེར་ན། འདི་སོ་སོ་ལོ་ཟླ་སྦྲུལ་ཡིན་པ་ལོ་བདུན་ཡིན་པ་གང་ཞིག་ལ་སོ་སོ་སྦྲུལ། ད་སོ་སོ་གི་ལོ་ཟླ་སྦྲུལ་ཡིན་པ་ཁམས་ཆུ་ཡིན་པ་འདི་ལ་སྦྲུལ་རེད་དོ། ད་འདི་ནག་པོ་གཉིས་དོ། ད་ནག་པོ་ཡིན་ན་ག་རེ་བྱེད་དགོས་རེད་ལབ་དུས་ཡང་སོ་སོ་ཕ་གི་ལ་དེ་ལོ་ཐོ་གི་ཁོ་རང་གི་འགྲེལ་བཤད་ཅིག་ཡོད་རེད་བ། དེ་ད་ན་དབང་ཐང་ནག་པོ་བཏང་བ་ན་ག་རེ་བྱེད་དགོས་རེད། སྦྱིན་པ་བཏང་དགོས་རེད། འདི་དུས་ལ་བསྙེན་བཀུར་དང་མཆོད་པ་འབུལ་དགོས་རེད། འོ་དེ་འདྲ་དེ་འདྲ་བྱེད་དགོས་རེད་ལབ་ན་བཅོས་ཀ་ཚང་མ་འདི་ནང་ལ་ཡོད་རེད། དེ་ག་ནང་བཞིན་གཅིག་པ་གཅིག་རྐྱང་རེད། ད་ངས་འདི་འདྲ་ཚང་མ་ཞུ་ཡོང་དུས་ཡང་བརྙན་འདི་དཔེ་རིང་པོ་ཆགས་ཀྱི་འདུག་ཨ། དེ་ནས་ངས་འདི་འདྲ་ཞུ་མ་དགོས་པ་བྱས། ད་དེ་རྡེལ་ནག་པོ་ཆགས་ན་ག་རེ་བྱེད་དགོས་རེད། དབང་ཐང་ནག་པོ་ཆགས་ན་ག་རེ་བྱེད་དགོས། རླུང་རྡེལ་ནག་པོ་ཆགས་ན་ག་རེ་བྱེད་དགོས་རེད། ད་དེ་ཚོ་ཚང་མ་འདི་ནང་ལ་སོ་སོ་ཞིབ་ཕྲ་བྱས་ནས་བལྟ་བ་ཡིན་ན། དེ་ནས་སོ་སོ་ལས་སླ་པོ་བྱས་ནས་ཧ་གོ་གི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ལ་ངས་འདི་ཞུས་ཚར་བ་བྱས་ར། དེ་ལ་བླ་རྡེལ་དང་འདི་ཞུས་ཚར་བ་རེད། ད་དེ་ནང་ལ་ལོག་མེན་ལབ་འདུག་ད་དེ་ཡག་པོ་སྟེང་ཨོ་ད་དེ་ཚོ་རྩ་ནས་འགྱུར་བ་ཡོད་མ་རེད། འདི་ག་དུས་ཡིན་པ་ཡིན་ན་ཡང་ད་ལོ་ད་སྨན་རྩིས་ཁང་གི་ལོ་ཐོ་རེད། ལོ་ཐོ་ཚང་མ་ནང་ལོགས་ལ་འདི་དེ་མ་འགྱུར་བ་འགྲོ་གི་ཡོད་མ་རེད། དེ་འདྲ་རང་རེད། ད་ག་དུས་བལྟ་བ་ཡིན་ན་ར། དེ་ནས་སྟེང་འོག་ཕོ་མོ་ལོག་མེན་ཟེར། ད་ལྟ་འདི་ལ་ལྕགས་རྟ་རེད། ད་འདི་ལ་མེ་སྤྲེལ་རེད་དོ། ད་འདི་ཕོ་གི་ལོག་མེན་དང་འདི་མོ་གི་ལོག་མེན་རེད་ལབ་གི་རེད། ད་གང་ཟེར་ཁྱེད་རང་ལོ་ཐོ་ཕ་ཡིན་མཁན་གི་ད་འབྱུང་བ་གི་ཁམས། སོ་སོ་ལོ་ཟླ་གི་ཁམས་དེ་ས་ཡིན་པ་གང་ཞིག་ལ་སོ་སོ་ལོ་ཟླ་ཕ་ཡིན་མཁན་ཡིན་པ་ཡིན་ན། དེ་ནི་འདི་ག་རེ་ཆགས་ཀྱི་རེད་ཟེར་ན་སོ་སོ་གི་ལོག་མེན་དེ་ག་རེ་ཆགས་ཀྱི་རེད། ཕོ་ཡིན་པ་ཡིན་ན་སྟག་ཆགས་ཀྱི་རེད། མོ་ཡིན་པ་ཡིན་ན་སྤྲེལ་ཆགས་ཀྱི་རེད། དེ་ནས་གཅིག་པ་གཅིག་དང་གཅིག་པ་གཅིག་རྐྱང་རེད། ད་ཡང་ཁྱེད་རང་ང་ལོ་28ཡིན་ཟེར་བ། ང་གི་ལོག་མེན་ག་རེ་རེད་འདུག་ལྟ་བ་ཡིན་ན་ཁྱེད་རང་ཕོ་ཡིན་པ་ཡིན་ན་ཁྱེད་རང་གི་ལོག་མེན་ལྕགས་སྦྲུལ་རེད། ཁྱེད་རང་མོ་ཡིན་པ་ཡིན་ན་ཁྱེད་རང་གི་ལོག་མེན་དེ་སྦྲུལ་རེད། རེད་བ། དེ་ནས་དེ་གཅིག་པ་རེད། ད་འདི་ཚོ་ཚང་མ་སོ་སོའི་ལྟ་སྟངས་གཅིག་པ་གཅིག་རྐྱང་རེད། ཡང་ད་ལ་ཁྱེད་རང་ལོ་28ཡིན་པ་ཡིན་ན་ད་ཁྱེད་རང་ལོ་ད་སྤྲེལ་རེད་དོ། སྤྲེལ་ཡིན་དུས་ད་ང་གི་སྲོག་གི་གནས་སྟངས་ག་འདྲ་འདུག་སྟེ། དཀར་པོ་དང་ནག་པོ་མཉམ་དུ་འདུག་ཨ། ད་དེ་འབྲིང་འབྲིང་ཡིན་པའི་སྐད་ཆ་རེད་བ། དེ་ནས་ད་སྲོག་གི་ལུས་ཀྱི་གནས་སྟངས་ག་འདྲ་རེད་འདུག་སྟེ། ད་དབང་ཐང་གི་གནས་སྟངས་ག་འདྲ་རེད་འདུག་སྟེ། ད་དེ་ནས་རླུང་རྟ་གི་གནས་སྟངས་ག་འདྲ་རེད་འདུག་སྟེ། ད་བླ་གི་གནས་སྟངས་ག་འདྲ་འདུག་ད། ད་དེ་ལ་ག་རེ་ཟེར། ད་འབྲིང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 ་བསྟན་འདུག་ད་འདི་ཁ་ཤས་འབྲིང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 ་འདྲ་བོ་བསྟན་ཡོང་དུས་བབས་སོ། ཡང་ཁྱེད་རང་ལ་རྩ་བ་ཉིད་ནས་ད་འབྲིང་འབྲིང་བསྟན་ན། དེ་ནས་ད་ང་བཅོས་ཀ་གང་ཡང་བྱེད་དགོས་མ་རེད། ཡག་པོ་ཡོང་བ་ཤ་སྟག་རེད། དེ་འདྲ་ཡང་གང་ཡང་མ་རེད། ཡང་འདི་ཚོ་ལ་ཡང་ཚང་མ་ལ་འགྲེལ་བཤད་ཡོད་རེད། ད་འདི་ལ་ནག་པོ་གཉིས་བབས་སོང་བས་ན། དེ་ནས་ད་ལོ་ཐོ་ཁོ་རང་ནང་ལོགས་ལ་ཅི་ད་ཧ་ཅང་མདོར་བསྡུས་མདོར་བསྡུས་མ་གཏོགས་འདི་བཀོད་ཐུབ་ཀྱི་མ་རེད་བ། གང་ཡིན་ཟེར་ན་དཔེ་རིང་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་དཔེར་ན་དེ་ནས་སྲོག་གཏད་ནག་ན་ལབ་སྟེ། ནག་ན་ད་ནག་པོ་བྱུང་ན་ལབ་ན་ནག་པོ་གཅིག་དང་ནག་པོ་གཉིས་ཀྱི་དེ་ནང་ལ་སྐད་ཆ་དམིགས་བསལ་བཤད་ཡོད་མ་རེད་བ། འདི་མདོར་བསྡུས་ཡིན་པ་སོང་ཙང་ནག་པོ་རང་ཡོད་པ་ཡིན་ན་དེ་འདྲ་བྱེད་དགོས་རེད། ད་དེ་ཞིབ་ཕྲ་ཞིབ་ཕྲ་ལྟ་དགོས་པ་ཡིན་ན་དེ་ནི་ད་དེ་ཁོ་རང་གི་འབྲས་རྩིས་རྒྱས་པ་ལ་ལྟ་དགོས་རེད། ད་སོ་སོ་རྩིས་པ་འགྲམ་ལ་འགྲོ་ནས་ད་སོ་སོ་ཧ་ཅང་གི་ལས་ཀ་གལ་ཆེན་པོ་དང་། དེ་ནས་ཞིབ་ཕྲ་ལྟ་བར་རྩིས་པ་འགྲམ་ལ་འགྲོ་ནས་དེ་ནས་ད་ལྟ་འབྲས་རྩིས་ཧ་ཅང་རྒྱས་པ་ད་བེ་དཀར་གྱི་གཞུང་དེ་ཚོ་ནང་ལ་ཡོད་རེད་བ། དེ་ནང་ལ་ལྟ་ཡ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་ངས་དེ་ལྟ་སྟངས་རོབ་ཙམ་རོབ་ཙམ་ཅིག་དེ་འདྲ་ཞུ་དགོས་རེད། ད་དེ་འདི་ཚང་མ་ཁོ་རང་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་བ། འདི་བྱས་ད་དེ་ནས་མ་ལ་ད་ལྟ་དེ་ནས་མ་ལ་ད་དེ་འདི་ཧ་གོ་ཚར། ད་དེ་སྤར་ཁ་རེད་ད། ཡང་ང་ཚོ་ད་སྤར་ཁ་བརྩི་སྲོལ་ཡོད་རེད་བ། ངས་གོང་དུ་ཚང་མ་ད་ལྟ་བརྙན་འདི་འདྲ་བཞག་བཞག་ཡོད་རེད། དེ་ནང་ལ་ཁྱེད་རྣམ་པ་དེ་ཚོ་གཟིགས་ན་སོ་སོ་གི་སྤར་ཁ་ག་འདྲ་བརྩི་ཡོད་མེད། ད་དེ་འདི་ཕོ་གི་སྤར་ཁ་རེད། དེ་ནས་འདི་མོ་གི་སྤར་ཁ་རེད། གལ་སྲིད་སོ་སོ་ཕོ་ཡིན་པ་ཡིན་ན། དེ་ནས་ད་སོ་སོ་གི་སྤར་ཁ་ག་རེ། ད་ད་ལོ་འདྲ་བོ་རེད་པ། ད་ལོ་ལོ་གཅིག་ཡིན་པ་ཡིན་ན་ནི་ར། ད་སྤུ་གུ་གཅིག་སྐྱེ་གི་ཡོད་ན། དེ་ནས་ཁོ་རང་ཕོ་སྐྱེས་པ་ཡིན་ན་ཁོ་རང་གི་སྤར་ཁ་ག་རེ་ལི་ཆགས་བསྡད་ཡོད་རེད། དེ་མོ་སྐྱེས་པ་ན་ཁོ་རང་གི་སྤར་ཁ་ཁམ་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་གི་བབ་མེ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་གྱེས་དཀར་ཆགས་བསྡད་ཡོད་རེད། དེ་ནས་དེ་ག་ནང་བཞིན་ད་དགུ་མིག་དང་དུར་མིག་ཟེར་བ། དགུ་མིག་དང་དུར་མིག་ལབ་ནས་ཡང་སོ་སོ་གྲངས་ཀ་དགུ་དང་དེ་འདྲ་ལ་བརྩི་སྲོལ་ཡོད་པ། དགུ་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 བྱས་ནས་མ་དགུ་མིག་དང་དེ་འདི་ཚོ་བརྩི་སྲོལ་ཡོད་རེད་པ། དེ་ནས་ད་ད་ལོ་གི་ལོ་གཅིག་འདྲ་བོ་ཡིན་པ་ཡིན་ན། དེ་ནས་ད་འདི་དགུ་མིག་རེད། འདི་དུར་མིག་རེད། དེ་འདྲ་ཡིན་པ་ཡིན་དུས་ད་ལོ་དགུ་མིག་ལ་ཕོག་ཡོད་པ་དང་། དེ་ནས་ཡང་དུར་མིག་དེ་ཕོག་མེད་པ་དང་། ད་དེ་འདྲ་སེ་ངོ་ཚོ་རེད། ད་དེ་ནས་མ་ལྟ་ཡོང་དུས་ར། དགུ་མིག་དེ་ག་ཚོད་ལ་ཕོག་གི་ཡོད་མེད་དང་དེ་ཚོ་ལྟ་ཡོང་དུས་ད་དེ་ནང་ལ་དགུ་དགུ་དགུ། ད་དགུ་མིག་འདྲ་བོ་ཕོག་འགྲོ་གི། ད་གྲངས་ཀ་དགུ་དགུ་གི་སྒང་ལ་ཕོག་ཡོང་དུས་ཡང་དེ་ད་སོ་སོ་ཡང་ངན་པ་སྒང་ལ་བརྩི་འགྲོ་གི་རེད། དེ་འདྲ་ཡིན་དུས་ད་དེ་ལ་སོ་སོ་ལོག་མེན་སྟག་ལ་ཁེལ་ན་ག་རེ་ཡོད་མེད་དང་སོ་སོ་ལོག་མེན་སྤྲེལ་ལ་ཁེལ་ན་ག་རེ་ཡོད་མེད། དེ་རིང་འདི་ཚོ་ཡང་ཚང་མ་འགྲེལ་བཤད་ཡོད་པ་རེད་བ། ཨ་ནི་སོ་སོ་གི་སྤར་ཁ་ཡང་ལི་ལ་ཁེལ་ན་ག་རེ་བྱེད་ཀྱི་ཡོད་མེད་དང་ཁམ་ལ་ཁེལ་ན་ག་རེ་བྱེད་ཀྱི་ཡོད་མེད། དེ་ནས་དེ་ག་ནང་བཞིན་བབ་མེ་གྱེས་དཀར་ལ་ཁེལ་ན་ག་རེ་ཡོད་མེད། ཡང་སོ་སོ་དགུ་མིག་ལ་ཁེལ་ན་ག་རེ་ཡོད་མེད། དུར་མིག་ལ་ཁེལ་ན་ག་རེ་ཡོད་མེད། ད་དེ་ཚོ་སོ་སོ་ཚང་མ་འགྲེལ་བཤད་ཡོད་པ་ཡིན་དུས། ད་འདི་གཅིག་ཁྱེད་རང་གི་རེའུ་མིག་དེ་ཧ་གོ་ཚར་བའི་རྗེས་ལ་གཞན་པ་ཚང་མ་གཅིག་པ་གཅིག་རྐྱང་རེད། ད་དཔེར་ན། ང་ལོ་31རེད་འདུག་ཟེར་བ། 31ལས་དུས་སྐབས་སུ་ད་ང་གི་ལོ་ཟླ་སྦྲུལ་རེད། སྦྲུལ་ཡིན་པ་ཡིན་དུས་ད་སོ་སོ་གི་སྨེ་བ་དེ་ག་རེ་གཉིས་ནག་རེད་འདུག་ད་འདི་ཧ་ཅང་རྩུབ་པོ་སྒང་ལ་བརྩི་གི་རེད་བ། ཅི་ད། ད་སྨེ་བ་གནམ་ལོ་སྦྲུལ་ཡིན། གནམ་ལོ་སྦྲུལ་ཡིན་པ་གང་ཞིག་ལ་གནམ་ལོ་གི་ཁམས་ས་ཡིན་པ། དེ་ནི་ཡས་ལོ་དེ་1989ཡིན་པ་ལ་ཁྱེད་རང་སྐྱེས་རེད་ད། ད་ཁོ་གོ་བ་རྡོག་རྡོག་བཤད་ཡོང་དུས་ཁྱེད་རང་སྐྱེས་རེད། དེ་འདྲ་ཡིན་དུས་ད་ཁྱེད་རང་སྐྱེས་ནས་ད་ལྟ་བར་དུ་ལོ་ག་ཚོད་འགྲོ་ཚར་རེད་ལབ་ན་ལོ་31འགྲོ་ཚར་རེད་རེད་བ། དེ་ནི་ཁྱེད་རང་གི་ལོ་དེ་ག་རེ། 31རེད། དེ་འདྲ་ཡིན་དུས་ད་ཁྱེད་རང་གི་ཁྱེད་རང་འདི་སྐབས་སུ་1999སྐབས་སུ་གནམ་ལོ་དེ་ག་རང་ཆགས་བསྡད་ཡོད་རེད། འདི་གནམ་ལོ་ལ་ཁྱེད་རང་སྐྱེས་རེད། དེ་ནི་ཁྱེད་རང་གི་ལོ་དེ་དེ་ག་རང་ཆགས་ཡོང་དུས། ད་ད་ལོ་འདྲ་བོ་ཅིག་ཡིན་པ་ད་ཡས་ལོ་2019གི་ཉི་མ་དེ་ལ་ད། ད་ཁྱེད་རང་གི་ལོ་ཟླ་དང་དེ་ནི་གནམ་ལོ་གི་ལོ་ཟླ་གཉིས་ཕན་ཚུན་འཐབ་དགོས་རེད་ད། གང་ཡིན་ཟེར་ན་གནམ་ལོ་དེ་གཅིག་ཆགས་འགྲོ་གི་རེད། ཁྱེད་རང་བྱེ་བྲག་ཆགས་འགྲོ་གི་རེད་བ། དེ་འདྲའི་དུས་ཕར་འཐབ་ཡོང་དུས་སྐབས་སུ་དེ་ནི་འདི་གི་ད་འབྲས་བུ་ག་འདྲ་ཞིག་ཡོང་དགོས་མེད་འདི་དེ་འདྲ་ལྟ་བུ་རེད། ད་ཁྱེད་རང་གི་སྲོག་གི་གནས་སྟངས་ཡག་པོ་མི་འདུག་ཨ། དེ་ནས་ད་ལུས་ཀྱི་གནས་སྟངས་ཡག་པོ་མི་འདུག་དབང་ཐང་གི་གནས་སྟངས་འགྲིག་གི་འདུག་དེ་རླུང་རྟ་གི་གནས་སྟངས་ཡང་འགྲིག་གི་འདུག་ད་ཚ་ཚ་ཁྱེད་རང་བླ་གི་གནས་སྟངས་ཡང་འགྲིག་གི་མི་འདུག་ད་ཡག་པོ་མི་འདུག་ད་དེ་ང་ག་རེ་བྱེད་དགོས་རེད། ཁྱེད་རང་དེ་འདྲའི་སྐྱེས་ས་ཁྱེད་རང་དེ་འདྲ་དེ་འདྲ་རེད་ཤག་ག་རེ་བྱེད་དགོས་རེད་ལབ་དུས། དེ་ནས་ད་དེ་ནང་ལ་ལྟ་ནས། ད་དེ་ནས་མ་བཙལ་ན། ནག་པོ་ཆགས་ན་ག་རེ་རེད། ནག་པོ་འོ་ད་དཀར་པོ་དཀར་པོ་གི་དམིགས་བསལ་འགྲེལ་བཤད་ཡོད་མ་རེད་བ། ཡིན་པ་ཡིན་ན་ད་ད་ལྟ་འདི་ནང་ལ་ད་དེ་དཔེ་ཞིབ་ཕྲ་ཀུན་ཕན་ཀེག་རྩིས་ཟེར་ན་དཔེ་ད་མདོར་བསྡུས་ཡིན་པ་ཡིན་དུས་ནག་པོ་ནག་པོ་གལ་སྲིད་ཁྱེད་རང་ན་ན་འདི་འདྲ་འདི་འདྲ་བྱེད་དགོས་རེད། འདི་འདྲ་འདི་འདྲ་བྱེད་དགོས་རེད། འདི་འདྲ་འདི་འདྲ་བྱེད་དགོས་རེད་ལབ་འདི་གི་འགྲེལ་བཤད་མ་ལ་ཞུས་ཡོད་རེད། འདི་འདྲ་ཡིན་པ་ཡིན་དུས་ད་འདི་རེད། ད་འདི་ནས་མ་ལ་ད་ཡང་བསྐྱར་ཁྱེད་རང་ངས་ད་གིན་ཞུས་ཡིན་པ་ད་ལྟ་ལོག་མེན་ཟེར། ལོག་མེན། ཕོ་མོ་གི་ལོག་མེན། ད་ཁྱེད་རང་གི་ལོག་མེན་ད་ཁྱེད་རང་ཕོ་ཡིན་པ་ཡིན་ན་ཁྱེད་རང་གི་ལོག་མེན་སྤྲེལ་རེད། ཁྱེད་རང་མོ་ཡིན་པ་ཡིན་ན་ཁྱེད་རང་གི་ལོག་མེན་སྟག་ཆགས་བསྡད་ཡོད་ར། མེ་སྟག་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ད་འདི་ནང་ལ་ཡག་པོ་བྱས་ནས་ལྟ་ཡོང་དུས་སྐབས་སུ་ད་གནམ་ལོག་མེན་ཟེར་བ་དེ། ད་ལྟ་འདི་ན་ལོག་མེན་གྱི་རྩིས་དང་གལ་སྲིད་ཕོ། གལ་སྲིད་ཁྱེད་རང་མོ་ཡིན་པ་ཡིན་ཕོ་གལ་སྲིད་ཁྱེད་རང་ཕོ་ཡིན་པ་ཡིན་ན། དེ་ནས་ཁྱེད་རང་གི་ད་ལོག་མེན་ཁྱི་ལ་བབས་སོང་བ་ཡིན་པ་དང་། གལ་སྲིད་ཁྱེད་རང་མོ་ཡིན་པ་ཡིན་ན་ཁྱེད་རང་གི་ལོག་མེན་འབྲུག་ལ་བབས་སོང་བ་ཡིན་ན་དེ་ནས་གནམ་སྒོ་བབས་ཀྱི་རེད། ད་དེ་ཁྱེད་རང་གི་བཅོས་ཀ་བྱེད་དགོས་རེད། ད་གཞན་པ་དེ་ཚོ་ལ་དེ་ནང་ལ་དམིགས་བསལ་བཤད་ཡོད་མ་རེད། སྤྱིར་བཏང་ད་ཞིབ་ཕྲ་ཞིབ་ཕྲ་ད་རྒྱས་པ་དེ་འདྲའི་ནང་ལ་གསུངས་ཡོད་རེད། དེ་ཡིན་ན་ད་ལྟ་འདི་མདོར་བསྡུས་ནང་ལོགས་ལ་འདི་བབས་ཡོད་མ་རེད། ད་ཁྱེད་རང་མདོར་བསྡུས་ལ་ག་རེ། ཁྱེད་རང་གི་ལོག་མེན་དེ་ཕོ་ཡིན་པ་ཡིན་ན་ཁྱི་ལ་མ་བབས་ཅིག་དང་མོ་ཡིན་པ་ཡིན་ན་འབྲུག་ལ་མ་བབས་པ་ཅིག་དགོས་རེད། གལ་སྲིད་ད་འབྲུག་ལ་བབས་སོང་བ་ཡིན་ན་དེ་ད་དཔེར་ན་ལོ་29ཡིན་པ་གང་ཞིག་ལ་ཁྱེད་རང་གི་ཁྱེད་རང་མོ་ཡིན་པ་ཡིན་ན་འབྲུག་ལ་བབས་འདུག་ཨ། དེ་འབྲུག་ལ་བབས་འདུག་ཨ། ད་དེ་ག་རེ་བྱེད་དགོས་རེད། དེ་ནང་ལ་དེ་ཐོག་མི་ཕོག་པ་ད་ཁང་པ་ལ་སོགས་པ་བཟོ་མི་ཆོག་པ་རྣམ་གཡེང་མཚན་བརྒྱད་དང་རྟོག་གསུམ་དང་ད་དེ་ཚོ་འདོན་དགོས་རེད། ཡང་གལ་སྲིད་ཁྱེད་རང་སྐྱེས་པ་ཡིན་པ་ཡོད་གང་ཞིག་ལ་ཁྱེད་རང་གི་ཕག་བབས་སོང་བ་དང་བུད་མེད་དེ་གལ་སྲིད་སྦྲུལ་ག་གི་སྒང་ལ་བབས་སོང་བ་ཡིན་ན་ས་སྒོ་བབས་ཀྱི་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་ཡང་ས་ལས་དེ་ཚོ་སྤང་དགོས་ཀྱི་རེད་ཟེར། དེ་ནས་མཚན་ཉིད་རྒྱ་ཚ་དེ་ཚོ་དང་འདོན་དགོས་རེད་ཟེར། དེ་ནས་ད་དེ་དེ་འདྲ་མ་ད་དེ་བབས་སྤར་དེ། འདི་ན་བབས་སྤར་ལབ་ན་དེ་བབས་སྤར་ཟེར་ན་སྤར་ཁ་རེད་བ། དེ་ནས་ད་གིན་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ད་ལྟ་ཕོ་མོའི་སྤར་ཁ་དང་ཟེར་ན་ངས་དེ་ནས་ཞུས་ན་གལ་སྲིད་ཁྱེད་རང་སྤར་ཁ་དེ། ད་སྤར་ཁ་དེ་ཕོ་དང་མོ་གཅིག་པ་ཆགས་བསྡད་ཡོད་རེད། ད་གལ་སྲིད་ཁྱེད་རང་ལོ་31ཡིན་པ་ཡིན་ན་ཁྱེད་རང་གི་སྤར་ཁ་ཕོ་ཡིན་པ་ཡིན་ན་ཟིན་དང་མོ་ཡིན་པ་ཡིན་ན། ད་དེ་གཉིས་གཅིག་པ་གཅིག་པ་སླེབས་ཀྱི་འདུག་ཨ། ཟིན་ཟིན་ལབ་ནས་དེ་གཅིག་པ་གཅིག་པ་སླེབས་ཀྱི་རེད། དེ་ནས་སྤར་ཁ་རྩི་སྟངས་ཡང་ངས་བི་ཌི་ཡོ་བཞག་བཞག་ཡོད་རེད་བ། ཁྱེད་རྣམ་པ་ལྟ་ཐུབ་ཀྱི་རེད། ད་དེ་ལ་ལོ་33ཡིན་པ་གང་གཅིག་ལ་ལྟ་བ་ཡིན་ན། དེ་ནས་ཕོ་ཡིན་པ་ཡིན་ན་སྤར་ཁ་ལི་རེད་དོ། མོ་ཡིན་པ་ཡིན་ན་ཁམ་རེད་དོ། ད་དེ་ལྟ་ཡ་རེད། ད་དེ་ཡང་ད་ག་ཚོད་སྤར་ཁར་ཕོ་ལི། ཕོ་ཡིན་པ་གང་ཞིག་ལ་སོ་སོ་གི་སྤར་ཁ་ལི་ལ་བབས་སོང་བ་ཡིན་ན། ཡང་བུ་མོ་ཡིན་པ་གང་ཞིག་ལ་སོ་སོ་གི་སྤར་ཁ་ཁམ་གི་སྒང་ལ་བབས་སོང་བ་ཡིན་ན་ག་རེ་བྱེད་དགོས་རེད། ཁ་ལས། ད་ཁང་པ་གི་ལས་ཀ་དང་ད་མི་ཤི་ས་ལ་འགྲོ་ཡ་དང་དེ་ཚོ་ལ་འཛེམ་དགོས་ཡ་དང་དེ་ཁྲུས་ཞུ་སོགས་ཁྲུས་དེ་འདྲ་ལ་སོགས་པ་ཞུ་དགོས་རེད། ད་དེ་ནང་ལ་བབས་སྨེ་ནི་ལབ་དོ། བབས་སྨེ། ད་བབས་སྨེ་དེ་ག་འདུག་ཡང་ངས་ད་གིན་འདི་ནང་ལ་བབས་སྨེ་ལ་ད་ཕོ་དང་མོ་གཅིག་པ་གཅིག་རྐྱང་རེད་བ། ཕོ་དང་མོ་གཅིག་པ་གཅིག་རྐྱང་རེད། ད་བབས་སྨེ་འདི་བཞི་པ་འདྲ་བོ་འདི་དེ་བཞི་པ་དང་བདུན་པ་དང་བརྒྱད་པ་དང་འདི་ཚོ་བབས་སྨེ་རེད། ད་འདི་ཚོ་ག་རེ་ལ་བབས་བཅུག་ཡ་ཡོད་མ་རེད། ད་ཡང་འདི་ནང་ལ་ཞུ་གི་འདུག་ཨ། ད་དེ་བར་དཀར་གསུམ་བར་ན་གལ་སྲིད་ཁྱེད་རང་དཀར་པོ་གསུམ་ད། ཁོ་རང་ཡང་གཅིག་དཀར་གཉིས་ནག་གསུམ་ལྡན་དང་བཞི་ལྗང་ལྔ་སེར་དྲུག་དཀར་དང་བདུན་དམར་བརྒྱད་དམར་དགུ་ཡི་ཁམས་ཟེར་ན། ཁོ་ད་སྤར་ཁ་ཁོ་རང་ལ་ཡང་དེ་ནི་ད་ལྟ་སྨེ་བ་ར་སྨེ་བ་གི་ཁམས་ཁོ་རང་ལ་ཡང་ད་ཚོན་ཁྲ་གི་ཁམས་དང་འབྱུང་བ་གི་ཁམས་རྩི་སྟངས་ཡོད་པ་ར། དཀར་པོ་གསུམ་ལ་བབས་སོང་ན་བོན་དང་རྒན་པ་དང་ད་སོ་སོ་བླ་མ་ཆོས་པ་དང་སྤུ་གུ་དང་མི་རྒད་པོ་དེ་ཚོ་ལ་རྩུབ་པོ་ཡོད་རེད། དེ་ནི་དེ་ལ་གདོན་ཞིང་དགྲ་ལྷ་གསོལ་དགོས་རེད། ད་གལ་སྲིད་ཁྱེད་རང་གཉིས་ནག་གལ་སྲིད་ཁྱེད་རང་གི་བབས་སྤར་དེ་གཉིས་ནག་ལ་འཁེལ་བ་ཡིན་ན། དེ་ནི་དཔེ་མ་སྲིད་རྩུབ་པོ་ཡོད་རེད་ཟེར། དེ་ཡིན་དུས་ཏོག་སྲུང་དང་དེ་ཚོ་རྒྱ་ཤི་དང་དེ་ནི་འདི་ཚོ་བྱེད་དགོས་རེད། གལ་སྲིད་ཁྱེད་རང་བཞི་ལྗང་ལ་བབས་སོང་བ་ན་ཁྱེད་རང་བུ་མོ་འདྲ་བོ་ཅིག་ཡིན་པ་ཡིན་ན། ཁྱེད་རང་གི་ད་དེ་བཞི་ལྗང་ལ་བབས་ན་ལབ་དུས་སྐབས་སུ། འདི་གི་ཨང་གྲངས་ཅིག་ཡོད་ར། བབས་སྤར་ཅིག་འདུག་ཨ། འདི་བཞི་གི་སྒང་ལ་བབས་སོང་བ་ཡིན་ན་ལབ་ཀྱི་ཡོད་རེད་ད། འདི་དཔེ་ངན་པ་རེད། དེ་ནི་གདུགས་དཀར་དང་ད་གདུགས་དཀར་གྱི་ལོ་གྲངས་ད་སོ་སོ་ལོ་གྲངས་ག་ཚོད་ཡིན་པའི་གདུགས་དཀར་ཚར། དེ་འདྲའི་ཉི་མ་རེ་རེ་ལ་བགྲང་ཐུབ་པ་འདྲ་བོ་རེད། དེར་ལྔ་སེར་ལ་བབས་ན་དེ་འདྲའི་དེ་འདྲའི་བྱེད་དགོས་རེད། དེ་འདྲའི་ནི་ཨ་ནི་དགུ་མིག་ལ་བབས། ད་ཚེ་དབང་ཞུ་ཅིང་ཚེ་རིང་སོགས། ད་དེ་ནི་དགུ་མིག་སྤྱི་སྤྱོད་གཞུང་ལྟར་ལ་ཟེར་ན་ལབ་དུས་སྐབས་སུ་ག་རེ། ད་ངས་ད་གིན་ཡང་འདི་ལ་ངས་དགུ་མིག་དང་དུར་མིག་ཅིག་ཞུས་ཡིན་པ། ད་གིན་ང་ཚོ་འདི་ལ་འགྲོ་དུས་ད་ལྟ་འདི་ལ་དེ། དགུ་མིག་དང་དུར་མིག་ལ་ནད་ངན་ད་གི་རྩི་སྟངས་ཅིག་ཡོད་རེད་གསུངས་སོང་ཨ། དེ་ནས་ད་གལ་སྲིད་ནག་པོ་བབས་ཡོད་རྒྱུ་ད་སོ་སོ་ལོ་ད་གལ་སྲིད་ཁྱེད་རང་དེ་ལོ་10་ཡིན་པ་ཡིན་ན། དེ་ནས་འདི་ལ་དེ་དགུ་མིག་བབས་འདུག་ཨ། དུར་མིག་ཡང་བབས་འདུག་ཨ། ད་དུར་མིག་ཁེལ་འདུག་ལབ་དགོས་རེད། ད་ཁྱེད་རང་ན་འདུག་ལབ་དགོས་རེད། ད་གལ་སྲིད་ཁྱེད་རང་དེ་ཁྲམ་ཁ་ཡོད་པ་ཡིན་ན་ཁྱེད་རང་དེ་ཕོག་ཡོད་པའི་རྟགས་རེད་བ། ད་འདི་ལ་ཡིན་ན་དཔེར་ན་ལོ་33་ཡོད་འགྲོ་ཅིག་ཡིན་པ་ཡིན་ན་དེ་ནི་དགུ་མིག་ཕོག་འདུག་ཨ། དགུ་མིག་ཕོག་ཡོང་དུས་ད་དེ་ག་རེ་བྱེད་དགོས་རེད། ད་དགུ་མིག་སྤྱི་སྤྱོད་གཞུང་ལྟར་ད་གཞུང་ད་གོང་དུ་ད་སྤྱི་བཏང་རྒྱས་བཤད་ནང་ལོགས་ལ་ཡོད་རེད་བ། སྤྱི་སྤྱོད་གཞུང་ལྟར་ད་བྱེ་བྲག་ལ་ག་རེ་བྱེད་དགོས་རེད། བྱེ་བྲག་ལ་ད་རང་ལ་སྤུ་གུ་འདྲ་བོ་ལ་དགུ་མིག་ཕོག་སོང་བ་ཡིན་ན་དེ་ནི་གདུགས་དཀར་ལ་སོགས་འདོན་ཡ་དང་། དེ་ནི་བུད་མེད་རྣམས་ལ་དེ་ནི་སྒྲོལ་བསྟོད་བླུག་ཡ་དང་། ད་སྒྲོལ་མ་གི་བསྟོད་པ་རེད་བ། དེ་ནི་མི་དར་མ་འདི་ཚོ་ལ་རྣམ་རྒྱལ་མའི་གཟུངས་དང་འདི་ཚོ་འདི་ཚོ་འདི་རེད། ད་མི་རྒད་པོ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ནི་རྒྱལ་པོ་གདོང་ལྔ་དང་འདི་ཚོ་འདོན་དགོས་རེད་ལབ་ནས་ད་དེ་རེད། ད་ཕོ་མོ་ཁྱད་མེད། ད་ཕོ་མོ་ག་རེ་ཡིན་པ་ད་དེ་དུར་མིག་ཏུ་ཚུད་སོང་བ་ཡིན་ན་ཟེར་བ། དུར་མིག་ཟེར་ན་ངས་ཡང་བསྐྱར་ཅིག་སྟོན་གྱི་ཡིན་ད། དེ་དུར་མིག་ལ་དུར་མིག་མ་གི་འོག་དེ་ལ་འདི་འདྲ་དེ་ཁྲམ་ཁ་ཡོད་རྒྱུ། ཁྲམ་ཁ་ཡོད་རྒྱུ་ཅིག་ཕོག་སོང་བ་ཡིན་ན་ག་རེ་བྱེད་དགོས་རེད། དེ་ནས་ལོ་གྲངས་དགུ་དང་69་དང་། དེ་ནས་འདི་ཚོ་ལ་དུར་མིག་ཕོག་སོང་བ་ཡིན་ན་དེ་ནི་དགྲ་བཟློག་བདུད་རྩི་བསྣན་པར་བྱ། དེ་ནས་ཡང་ལོ་33་དང་93་སོ་སོ་མེ་ཡོས་ཡིན་པའི་གི་ལོ་གྲངས་ཕོ་མོ་ཁྱད་མེད་ལ། ཁྱད་མེད་ལ་ད་དུར་མིག་ཕོག་སོང་བ་ཡིན་ན་བསྙེན་བཀུར་དང་གཏོར་བླུག་གཏོང་དགོས་རེད། ད་ཡང་སོ་སོ་གི་ལོ་ཟླ་ཆུ་ཡོས་ཡིན་པ་གང་ཞིག་ལ། དེ་ནས་ལོ་57་དང་117་ཡིན་པ་ཡིན་ན་སྲི་ཁ་མནན་དགོས་རེད། མེ་ཁ་མནན་དགོས་རེད། དེ་ག་ནང་བཞིན་ས་ཡོས། ད་ས་ཡོས་ཀྱི་ལོ་ཟླ་ཡིན་པ་གང་ཞིག་ལ་ལོ་21་དང་81་ཡིན་པ་ཡིན་ན། དེ་ནས་རང་གཏོར་ཆེ་ལ་བབས་ཡོང་དུས་དེ་འདྲ་དེ་འདྲ་བྱེད་དགོས་རེད། དེ་འདྲ་དེ་འདྲ་བྱེད་དགོས་རེད་ལབ། ད་དེ་ཚང་མ་དེ་ནང་ལ་ཧ་ཅང་བྱས་ནས་ཞིབ་ཕྲ་བྱས་ནས་བྲིས་བཞག་ཡོད་རེད། དེ་འདྲ་ཡིན་དུས་ད་དེ་ནང་ལ་སྤྱི་སྤྱོད་ཀྱི་གཞུང་ལ་ནི་རྟེན་ལ་མཆོད་འབུལ་འབུལ་ཡ་དང་། དེར་མི་སྤྲང་པོ་ལ་སྦྱིན་པ་བཏང་ཡ་དང་། དེ་སྲོག་བླུ་བྱེད་ཡ་དང་། དེ་བཞིན་དུར་ལ་ཚུད་མཁན་དེ་ཚོ་ལ་མཚམས་བཅད་ཅིག་དེ་ནི་སོ་སོ་རང་རང་གི་ད་གཞུང་ནང་ལ་གང་གསུངས་པའི་རྣམ་དཀར་གྱི་དགེ་བ་ལ་དེ་ནི་འབད་པ་ཤིན་ཏུ་གལ་ཆེན་པོ་རེད་ཟེར། ད་དེ་འདི་ཀེག་རྩིས་ཀྱི་ད་ངས་ལྟ་སྟངས་དེ་མདོར་བསྡུས་ཏོག་ཙམ་བྱེད་མཁན་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ད་དེ་ནང་ལ་ཡང་ང་ཚོ་ལོ་ཐོ་འདི་ནས་མར་ལྟ་ཡོང་དུས་ཟེར་དེ་འདྲ་ཅིག་ཡོད་རེད། དེ་ལོ་དེར་དམིགས་བསལ་རྩུབ་རིགས་ནས་ཟེར་ར། ཀུན་ལ་རང་ཀེག་ཤར། རང་ཀེག་ལབ་ཡ་དང་། ཡང་དེ་ནང་ལ་ད་བདུན་ཟུར་ལབ་ཡ་དང་། དེ་ནས་དེ་ལས་ལ་ཐུན་གསུམ་རྩུབ་པ་ལབ་ཡ་དང་། དེ་ནས་མར་ལ་བཞི་གཤེད་རྩུབ་པ་ལབ་ཡ་དང་། དེ་འདྲའི་མང་པོ་དེ། དེ་ནས་ངས་འདི་ནང་ལ་བི་ཌི་ཡོ་བཟོ་བཞག་ཡོད་རེད། རྣམ་པ་ཚོ་གཟིགས་པ་ཡིན་ན་ཀེག་རྩིས་ད་རྩུབ་གཏེར་ལབ་ནས་ངས་དེ་འདི་བི་ཌི་ཡོ་ཅིག་ཞུ་བཞག་ཡོད་རེད། དེ་ནས་བི་ཌི་ཡོ་བཟོ་རྒྱུ་དེ་ནང་ལ་ཅིག་གཟིགས་པ་ཡིན་ན་ཁྱེད་རང་ཧ་གོ་སོང་རེད། ད་དེ་ལ་ཅིག་རང་ཀེག་ཤར་དུས་སོ་སོ་ད་ལོ་གནམ་ལོ་བྱི་བ་ཡིན་པ་ཡོད་གང་ཞིག་ལ་སོ་སོ་གི་ལོ་རྟགས་ཡང་བྱི་བ་ཡིན་པ་ཡིན་ན་དེ་ནས་རང་ཀེག་ཤར་དགོས་རེད། ད་རང་ཀེག་དེ་ཧ་ཅང་ད་རྩུབ་པོ་སྒང་ལ་བརྩི་གི་རེད་བ། ཀེག་ནམ་རྒྱུན་ང་ཚོ་ཀེག་ཀེག་ཀེག་བརྩི་གི་རེད་བ། དེ་འདྲའི་རྗེས་ལ་གལ་སྲིད་དེ་འདྲའི་ཤར་བ་ཡིན་ན་དེ་ནི་དེ་འདྲའི་དེ་འདྲའི་ཚེ་དབང་ཞུ་དགོས་རེད། དེ་འདྲའི་དེ་འདྲའི་བྱེད་དགོས་རེད་ལབ་འདྲ་བཤད། ད་བདུན་ཟུར་རྩུབ་ལབ་ནས་ད་ད་ལོ་གི་གནམ་ལོ་ནས་བརྩིས་པའི་སོ་སོ་གི་ལོ་རྟགས་ཀྱི་སྒང་ལ་གྲངས་ཀ་བདུན་གྱི་རིམ་པ་དེ་བབས་སོང་ན་བདུན་ཟུར་བབས་འགྲོ་གི་རེད། ད་གལ་སྲིད་བདུན་ཟུར་བབས་པ་ཡིན་ན་དེ་འདྲའི་དེ་འདྲའི་བྱེད་དགོས་རེད་ཟེར་དེ་ནང་ལ་གསལ་པོ་ཡོད་རེད་བ། དེ་ནས་སོ་སོ་གི་ད་དཔེར་ན་ད་ལོ་གནམ་ལོ་ག་རེ་ཡིན་པ་དེ། དེ་ནས་འདི་གི་ད་སོ་སོ་གི་ད་ད་ལྟ་རླུང་རྟ་གཅིག་པ་གི་ཁམས་གསུམ་ལ་བབས་པ་ཡིན་ན་དེ་ནི་ཐུན་གསུམ་གྱི་རྩུབ་པ་ནང་ལ་སླེབས་དགོས་རེད། དེ་ནི་ག་རེ་ག་རེ་བྱེད་དགོས་རེད་དེ་ལ་ཡོད་རེད། དེ་ནས་འདི་ལ་བཞི་གཤེད། ད་ཡང་གནམ་ལོ་ནས་བརྩིས་པའི་སོ་སོ་གི་ལོ་ཟླ་བཞི་གཤེད་སྒང་གྲངས་ཀ་བཞི་སྒང་ལ་བབས་སོང་ན་ལོ་འཁོར་ཆེ་ཆུང་དེ་ཚོ་བབས་ཀྱི་ཡོད་རེད་ཟེར་ནས་ད་འདི་ལྟ་སྟངས་འདྲ་བོ་དེ་འདྲས་རེད། དེ་འདྲས་འདི་ད་ངས་ནི་མ་ཞིབ་ཕྲ་ཞིབ་ཕྲ་ཞུ་མ་དགོས་པ་བྱས་ནས་ད་མདོར་བསྡུས་མདོར་བསྡུས་འདྲ་བོ་ཅིག་ཡིན་པ་ཡིན་ན་འདི་འདྲས་བྱས་ནས་ངོས་ཟིན་དགོས་རེད། དེ་ལ་ཀེག་རྩིས་བྱས་ནས་ཞུ་གི་ཡོད་རེད། དེ་ནས་ད་གལ་སྲིད་སོ་སོ་ད་སོ་སོ་ལོ་ལྟ་སོ་སོ་གི་ལོ་ཐོ་ལྟ་ཤེས་ཀྱི་ཡོད་ན་འདྲ། ད་སོ་སོ་ལོ་ཐོ་ལྟ་ཡག་པོ་མ་ཤེས་པ་ཡིན་ན་མ་ཡིན་པ་ཡིན་ན་འདྲ། སོ་སོ་ཧོབ་སེ་ཅིག་དེ་འདྲ་ལྟ་རེད་བ། དེ་ད་དཔེར་ན་ད་ལྟ་འདི་ནང་ལ་ག་རེ་འདུག་ད་ལྟ་ཆུ་རྟ་འདྲ་བོ་ཅིག་རེད་འདུག་ཨ། འདི་ནང་ལ་ད་ལོ་18་ཡིན་པ་གང་ཞིག་ལ་སོ་སོ་གི་ལོ་ཐོ་ལྟ་ཡིན་པ་འདི་ཚང་མ་ནག་པོ་རེད་འདུག་ཨ། ད་འདི་སོ་སོ་རི་མོ་དེ་ལ་ཨོ་ད་འདི་འདྲའི་ནག་པོ་ཅིག་འདུག་ད་ག་རེ་ཡིན་ན། ཅིག་སོ་སོ་འཇིགས་སྣང་འདྲ་བོ་ཅིག་ལམ་སང་འདི་ལོ་ཐོ་དེ་ཁྱེར་ནས་སོ་སོ་རྩིས་པ་འགྲམ་ལ་འགྲོ་ནས་རྩིས་པ་གི་འགྲམ་ནས་ད་ལས་དོན་ཞུ་དགོས་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་འགྲོ་གི་རེད། དེ་ནས་ད་སོ་སོ་ལས་ཀ་འདྲ་བོ་ཅིག་ཡིན་པ་ཡིན་ན་འདྲ། དེ་ནས་སོ་སོ་ལས་ཀ་གལ་ཆེན་པོ་ཅིག་བྱེད་ཀྱི་ཡིན་པ་ཡིན་ན་འདྲ། ད་དེ་ལོ་ཐོ་དེ་ཁྱེར་ནས། དེ་ནས་དང་པོ་སོ་སོ་སྲོག་གི་རྡེའུ་དེ་ག་འདྲ་འདུག་ལྟ། དེ་ནས་སྲོག་གི་གནས་སྟངས་དེ་ཏོག་ཙམ་ཡག་པོ་མེད་པ་ཡིན་ན། ད་སོ་སོ་ཐག་རིང་པོ་ལ་འགྲོ་དགོས་གནས་སྟངས་འདྲ་བོ་བྱུང་ན་རེད་ད་བ། དེ་ནས་རྩིས་པ་འགྲམ་ལ་འགྲོ་ནས་ག་རེ་ག་རེ་བྱེད་དགོས་ཀྱི་འདུག་ཟེར་ནས་ལྟ། དེ་ནས་ཁོ་ཚོ་གི་ཡང་བཅོས་ཀ་དེ་ག་རེ་ཡིན་པ་ཅིག་སོ་སོ་གིས་བྱས་ནས་འགྲོ་བ་ཡིན་ན་སོ་སོ་བློ་བདེ་པོ་ཆགས་བསྡད་ཀྱི་རེད། ཡང་འདི་ལ་དཔེར་ན་ལུས་རྟེན་འདྲ་བོ་ཅིག་ལྟ་ར། སོ་སོ་གལ་སྲིད་འདི་ལ་ཁྲམ་ཁ་འདྲ་བོ་ཅིག་ཡོད་པ་ཡིན་ན། དེ་ནས་སོ་སོ་ན་ཚ་ད་ལྗིད་པོ་ཅིག་ཡོད་པའི་དབང་རེད། དེ་འདྲ་འདྲ་བོ་ཅིག་ཡོད་ན་དང་པོ་དེ་རྩིས་པ་ལ་འགྲོ་ནས་ད་རྩིས་པ་གི་ཞབས་རིམ་དེ་ཚོ་ཚང་མ་བསྒྲུབས་ཚར་བའི་རྗེས་ལ་དེ་ནས་སྨན་ཁང་ལ་བརྟག་དཔྱད་བྱེད་ཡ་དང་དེ་ཚོ་འགྲོ་བ་ཡིན་ན་བྱ་བ་ལམ་ལྷོང་འགྲོ་གི་རེད་བ། དེ་འདྲ་ཡིན་དུས་མདོར་ན་ང་ཚོ་འཇིག་རྟེན་འདི་ནང་ལ་གནས་མཁན་གྱི་མི་རིགས་ཡོད་དོ་ཅོག་ལབ་ན་འདྲ། ད་འདི་ཚོ་སྲོག་ལུས་དབང་ཐང་རླུང་རྟ་ལྷ་གཏེར་གྱི་ནང་ལ་མ་འདུས་པའི་བྱ་བ་ཅིག་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ད་སོ་སོ་ལས་ཀ་ག་རེ་བྱེད་པ་ཡིན་ན་འདི་ཚོ་ལ་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ཅེས་ནས་ངས་འདི་ཅིག་ཞུ་གི་ཡིན། དེ་ནས་ད་དེ་རིང་ངས་ཞུ་ཡ་དེ་ད་ཀེག་རྩིས་ཀྱི་རིམ་པ་འདི་ཞུས་པ་རེད། ཨ་ནི་གལ་སྲིད་ཁྱེད་རྣམ་པ་ཧ་མ་གོ་བ་དང་དེ་འདྲ་འདྲ་བོ་བྱུང་བ་ཡིན་ན། དེ་ནས་ཁ་ཐུག་ངའི་ཕེས་བུག་དང་དེ་ནས་ཡུ་ཊུབ་ཀྱི་ནང་ལོགས་ལ་མཆན་རྒྱབ་བཞག་རོགས་བྱེད། དེ་ནས་ཡང་ན་ངས་ཝ་ཙབ་ནམ་བར་བཞག་བཞག་ཡོད་ར། ཝ་ཙབ་སྒང་ལ་དྲི་བ་དྲིས་པ་ཡིན་ན་འགྲིག་གི་རེད། ཨ་ནི་ངས་གང་ཐུབ་ཐུབ་ངས་འབྲེལ་བ་ཞུ་ཆོག་གི་རེད། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་ལྷན་རྒྱས་ཚང་མ་སྐུ་གཟུགས་བདེ་པོ་ཡོད་པའི་སྨོན་ལམ་ཞུ།